ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་གཟའ་ཉི་མ་བྱས། ཨ་ནི་ང་ཚོ་ད་འདུག་སེ་ནས་ཕྱི་ལོགས་ལ་ཨའུ་ཊིང་ཅིག་འགྲོ་འདོད་ཡོད་ར། ཨ་ནི་ཨའུ་ཊིང་ག་པར་འགྲོ་ཡ་ཡོད་མེད་ད་ཨ་ནི་རྣམ་པ་ཚང་མ་ཏིག་ཏིག་ཏིག་བྱེད་དགོས། ལགས་སོ། ད་ད་ལྟ་ལམ་ཁ་ཕྱེད་ཀ་འདྲ་བོ་ཅིག་ལ་སླེབས་སོང་ར། ང་ཚོ་ང་ཚོ་ག་ཅིག་ད་དེ་རིང་གཟའ་ཉི་མ་དེ་ག་ཅིག་པི་ལན་འདྲ་བོ་ཅིག་ག་རེ་རེད། ཝ་ཊར་ཕོལ་ཅིག་འོན་ཏེ་མིན་ན་ཊའི་གར་ཕོལ་རེད། ད་དེ་ལ་ང་ཚོ་འགྲོ་ཡ་གི་ད་ཅིག་པི་ལན་འདྲ་བོ་བྱས་ཡིན་པ། ཡིན་ན་ད་དེ་ལ་ད་དེ་རིང་འདི་ར་ག་རེ་ཟ། གཟའ་ཉི་མ་ར་ད་ཊུ་རི་སི་ཡོད་མང་པོ་འདུག་ད་གིན་དེ། ཨ་འདྲ་མང་པོ་སླེབས་འདུག་ར། མོ་ཊ་འདི་གི་ཕི་ནི་པ་ད་ཆུ་ནི་གཙང་མ་ཡོད་མ་རེད། ད་ཆུ་གང་ས་ནས་བཙོག་པ་རེད། ཨ་ནི་ད་དེ་གི་ནི་ཕ་གི་འགྲོ་མི་འགྲོ་འགྲོ་ཆོ་མཐོང་མ་སོང་ར། ཨ་ནི་ང་ཚོ་ད་དེ་ནས་ཡ་ད་འདུག་སེ་ནས་ཡར་འགྲོ་ཡ་ཡིན། ད་དེ་ནས་ཡར་འདུག་སེ་ཨ་ནི་ཡར་འགྲོ་ར། ཨ་ནི་ཕ་གི་སྒང་ལ་དེ་ན་ཆུ་ཅིག་ཡོད་ག་རེ་ཟ། འོན་ཏེ་ལ་རྣམ་པ་ཚོ་ལ་ངས་སྟོན་གི་སྟོན་གི་བྱེད་གོ། ཨ་ནི་ད་དེ་རོགས་པ་ཚོ་དེ་ཇུས་ད་དེ་ན་ཉོས་ཏེ་ཞིག་ད་དེ། ཨོ་ཁེ། ད་དེ་ནས་འགྲོ་དེ་ར། ཨོ་ཡ། འདི་སྒང་ལ་འདི་ཅིག་ཡོད་མ་རེད། རི་སོར་ཊི་ཡོད་ས་འདི་མ་རེད། འདི་ར། འདི་སྒང་ལ་ཡོད་ར། བི་རི་ཡ་ནི་ཞིམ་པོ་ཅིག་རག་གི་རེད་འདི་ལ། ད་ང་ཚོ་དེ་ནས་ཡར་འགྲོ་དེ་ཡོད་དོ། དེ་ནས་ཕར་ཁ་ཐུག་འགྲོ་ན་ཊའི་གར་ཕོལ་རེད། དེ་ནས་ཕར་འགྲོ་ན་ཅ་ཀར་ཏ་རེད་དོ། ཨ་ནི་ང་ཚོ་ད་དེ་ནས་ཡར་འདུག་སེ་ནས་འགྲོ་དེ་ཡོད་ཡ་དེ། ཀེ་ཁྱེད་རང་ཚོ་ཡ་ཞིམ་པོ། ཨོ་ཀེ། पीछे करते हैं ये, ये बिच्छू गांव से ना? हाँ, इससे करते हैं। हाँ, कुछ नहीं होगा। थोड़ा खुजली आएगा, बाकी कुछ नहीं होगा। थोड़ा खुजली आएगा, बाकी कुछ नहीं होगा, कुछ नहीं होगा। देखो नीचे सब सब कुछ शुद्ध हो जाते। ओह वाओ, कितना बढ़िया आ रहा है पानी। དེ་ད་རོགས་པ་དེ་ཡར་འགྲོ་དེ་ཡོད་དོ། དངོས་གནས་བྱས་ན་དེ་རིང་ཊའི་གར་ཕོལ་འགྲོ་ར། རྣམ་པ་ཚོ་ངས་ཕ་གི་ཊའི་གར་ཕོལ་དེ་གཅིག་སྟོན་དགོས་བསམ་སོང་། ཡིན་ན་ད་ཊའི་གར་ཕོལ་ལ་ད་ལྟ་ད་འཚང་ཁ་ཡོད་འདུག་ལ་སོ། འདི་ག་ནས་དེ་རིང་གཟའ་ཉི་མ་ར། འདི་གི་རྒྱ་གར་མི་ཡོད་མང་པོ་ད་ན་འདི་མོ་ཊ་ཁོ་ར་ཞུ་ལས་ཟིན་པ་ལན་འགྲིག་མི་འདུག་འོང་འདི་གི་ད་འདི་གང་འདི་ལ་འདི་བྱེད་ཡོད། ཆུ་རྐྱལ་ས་བྱེད་ཡོད། འོང་འདི་ལ་ང་ཚོ་འགྲོ་འདི་ཡོད། ཨ་ནི་ངས་དེ་ལོང་གི་ལོང་གི་ནང་ལོགས་ལ། ཨ་ནི་བ་ནི་ཡན་དང་དེ་ཚོ་ཁྱེར། མཉམ་དུ་ནི་ཁྲི་ཤོད་ཁྱེར་དུ་སླེབས་ཡོད། མདོ་ས་ཆ་སུ་དོ། ཨོ་ཁེ། ད་འདི་ལ་རྒྱ་གར་རོ་མང་པོ་ཅིག་ཡོད་ས་དོ། དེ་འདྲ། ཅ་ན་དུ་འདི་ནས་ཡར་སླེབས་ཡོད་ས་རེད་ད། འདི་ལ་མི་མང་པོ་སླེབས་ཡོད་ས་རེད་ད། དེ། पानी कैसे, अच्छा है? बहुत बढ़िया। बहुत बढ़िया है? ठीक है। हेलो। पानी कैसे है आगे? बहुत अच्छा। बहुत बढ़िया है? हाँ जी। हाँ। आप लोग कहाँ से आए? यहाँ से ही आए हम, यहाँ। नहीं, नहीं। वैसे कहाँ से आए? नरेला से। ओ, सॉरी, दिल्ली से। दिल्ली से आए हुए? जी, नारायणा। फिर तो यहाँ पर मौसम बहुत बढ़िया है ना? हाँ जी। दिल्ली में तो अभी बहुत गर्मी होगा। बहुत ज़्यादा गर्मी है भाई। अच्छा, अच्छा। ठीक है, ओके। एंजॉय करो। Thank you. ཨ་ལེ་ཁོང་ཚོ་ལྡི་ལི་ནས་ཡིན་ས་དོ། སྐྱིད་པོ་ཞུ་འདུག་ས། སྐྱིད་པོ་ཡོད་རེད་ད་དེ་ལ། ཨེ་སི་ནང་ལེན་ཆོག་ད་གཅིག་པ་གཅིག་རྐྱང་རེད། ནེ་ཅུ་རལ་ཨེ་སི། ཧོལ་ཌི། འདི་ལ་རེད། ཨོ་ཁེ། འདི་ནས་ཡར་གྱི་ཡོད་མ་རེད། ད་འདི། ད་འདི་ཅུག་ཅིག་ད་གི་དེ་ལ། དེ། ཆུ་ནི་གཙང་མ་གཙང་རྐྱང་རེད་ཤག་ཨ། ཨོ་ཆུ་བརྒལ་ར་ད། དེ། ད་ང་ཚོ་ཕོ་གསར་རྫིག་པོ་འདུག་དོ། ཨ་ནི། བློ་བཟང་། ཁོ་རང་མིང་བློ་བཟང་རེད། From སྦོམ་དི་ལ་ར། ཨ་ནི་དེ་ཀ་བོ་གི་ཉིན་དེ་བསྟན་བཀྲ་ཤིས། From བན་དི་ར། ཨ་ནི་དེ་ཨོ་མིག་རྫིག་པོ་ཚི་ཚི་ལྟ་ད། Mister Sonam from Mundgod. Wow. ཨ་ནི་མི་སི་ཊར་དགེ་འདུན་ག་པར་རེད། སྦོམ་དི་ལ། Wow. སྦོམ་དི་ལ་གཉིས། ཨ་ནི་བན་དི་ར་གཅིག་མུན་གོཌ་གཅིག I am Kollegal. Okay, ད་དེ། ཕི་རིཇ། དེ་ཕི་རིཇ་ནང་བླུགས་འདུག་ཆུ་དེ་ཚོ་དོ། ཡ་ད། ཨོ་ཁེ། དེ་ཅིན་པོ་འདུག་ད། དོ། འདི་ཡ་གང་ལ། དེ་འདྲ། དེ་ནས་ཡ་ཡོད་རེད་གཅིག་ཨོ་ཁེ། དེ། ཨོ་ཁེ། ངས་རྣམ་པ་ཚོ་བསྟན་བསྟན་ཆོག་ར། དེ་གང་དུ་ཨེ་འདྲ་འགྲོ་ཡོད་རེད་ལ་ཟེར་ར། ཨ་ནི་དེ་གང་ལ་ངས་གར་གར་འདུག་ར། ངས་རྣམ་པ་ཚོ་ལ་ངས་ཆུ་ཟེར་ངས་སྟོན་དགོས་ར། ཧ་ཡོ་ཀེ། ཚ་བ་འགྲོ་ཚིག་སི་ཀེ་ཆོ་རུང་། ཨ་ནི་ཅུ་ཡོད་རེད་དོ། མ་གཞི་ནས་འདི་ལ་ད་ད་ལྟ་གི་དུས་ཚོད་འདི་ལ་བད་ཁོ་ར་ཚ་བ་ཚ་བོ་མེད་འཇོ་བྱས། ཨ་ནི་གནམ་གཤིས་གྲང་མོ་མེད་འཇོ་བྱས། གནམ་གཤིས་དཔེ་མ་སྲིད་པ་ཅུ་ཡོད་རེད་ད་ལྟ་དུས་ཚོད་ལ་དོ། ད་དམིགས་བསལ་གྱི་ལྡི་ལི་དང་དེ་ངས་ཡིན་ན། ད་དུས་ཚོད་ལ་དོ་འདི་ས་ཆ་ཟི་ད་བད་ཁོ་ར་ལྷ་ཡུལ་རེད་ད། ཨའོ། ཨ་ཚ། ཁོ་དེ་ཚེ་མ། ཕ་ཇོ་སའིཌ་ཡུ་འགྲོ་ར། ཕ་ཇོ་སའིཌ་གར། ད་འདི་ཡི་ལ་བ་འདུག་བ། ཆུ་དང་དུ་སོ་ལ་ཡང་། གཅིན་པ་གོག་ས་བཏང་བཙོག་པོ་འགྲོ་བྱས་མེད་ད། དུ་སོ་བྱེད་ག་ཅི་ད་ཡང་དཀོན་མཆོག་ལུས། ནི་སྐྱེ་ག་ཅི་ད་ཚར། ཏེ་སི་ཡ་སི་འགྲོ་ཡ་ཡིན་ད། ཨ་ནི་ཕ་རང་ཅག་ལོག་འགྲོ། ཝའོ་ཀེ་འདི་ལྟར། ཤ་ཏིང་ཡོད་ཡག་པོ་འདུག་ད་གི་དེ། ཤ་ཙབ་ས། ཤ་ཏིང་། མོ་ཤ་ཙབ་ས། ཨའོ་དེ་འདུག་དེ། འདི་ལ་འདུག་འདི་ལ་འདུག་དེ། མོ་ཤ་བཟོ་ཡ། མོ་ཤ་བཟོ་ཡ་ཨོ་ཁེ་རོ་འདུག་ད་འདི་ལ། ཨའོ་དེ་ག་ནི་ཅིན་པ་གོ་འདུག་དེ། ཝིའུ་སི་དང་རྣམ་པ་སུ་འདུག་འདི་ག་ལྟ་ལ། སའི་ཌར་ག་ནི་ལེབ་ཡིན་འདུག་ཆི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 ག་ལ་ལ་ཐུག་ལ། ལེབ་ཏུ་རེད། སའི་ཌར་རེད། འདི་མ་འདུག་འདི་ལེན་འདི་ན་འདི་ཞུ་དོ། འདི་ལ་ཆུ་རྒྱས། ལྷོད་ལྷོད་ཀྱི་འགྲོ་ས་འདུག་འདི་ལ་ཡག་པོ་འདུག་འདི། ཝའོ། འདི་སྲིད་དང་རྣམ་པ་སྟེ། རྡོ་ག་འདྲ་འདི་ལག་པ་གཉིས་ཀྱི་དུས་སུ་རྡོ་ཡར་བཅར་འདི་འགྱུར་རོགས་གྱུར་ཏེ། ཨོ་འདི། སྙིང་རྗེ་འདི་ཞིག་སྟེ། ད་འདི་ཚོ་ན་སྤྲེའུ་ཚང་རེད་འདི་ཚོ། ལེ། Natural shelter. ཨ་འདྲ་རོ་རེད་ད་ང་དེ་ནས་ཡར་འགྲོ་ཡ་མེད། ག་ཅི་ལ་ན། ཡང་དེ་ནས་ཡང་སེམས་ཅན་འགྲོ་ཐུག་པ་ཅིག་དང་དཔེ་བསགས་དཀོན་མཆོག་གསུམ། དེ། དེ་ཚོ་འོག་ལ་ཡོད་རེད་ད་གེ་གཟིག་འགྲོ་དང་འདྲ་མི་འདྲ་ཡོད་རེད་ད་གེ། འོ་འདི་ད་འགྲོ་ཡ་ཤེས་ད་ང་ཡར་འགྲོ་ཡ་མེད། ས་ཆ་དེ་དཔེ་ཅིག་འདུག་ད་མ་རང་ཅག་ལོག་འགྲོ་ཡ། འདི་དེ། ཆུ་ག་ཅིག་པའིབ་ལེན། ཨ་མོ་ཀེ་པའིབ་ཡ་ཡིན་སྦོམ་པོ་དེ་འདྲ་འདུག་གི་དེ་འོག་ལ། འདི་བི་ག་འདྲ་འདུག་གི་དེ། ཨོ་ཀེ། ཆུ་པའིབ་ས་ཡི་གེ་གང་མ་ལིག་ད་དེ་དུས་སི། དེ་པེ་པེ། གང་གང་དུ་གང་ཅིག་འདུག་གི། དེ་ང་ཚོ་རོགས་པ་ཚོ་མ་གི་ཆུ་བརྒལ་དུ་དང་མཉམ་དུ་རྒྱ་གར་དུ་ན་སླེབས་ས་ཞིག་གི་དེ། དེ་ང་ཚོ་འོག་ལ་རྒྱ་གར་དེ་ནས་ཡོད་རེད། ད་ཚོ་དེ་སླེབས། ཨ་མ་ཀྱ་རླུང་བུ་ལྕི་བ་ལ། ཨོ་ཁེ། ད་མར་འགྲོ་ར། རྒྱ་གར་མཉམ་ཏིས་ཅིག་ཁ་མ་རྒྱག་འོ་ར། གོན་ལེན་འཇོག་རེད་ཤག་ཏིས་ཅིག་ཁ་མ་རྒྱག་འོ་ར། རྒྱ་གར་ཚོ། རྒྱ་གར་ཅིག་ལ་ད་གིན་ཟབ་ཏུ་བཟོས་ནས་དོ། ཤིང་ཏོག་ཤི་དེ་ཤི། आप लोग कहाँ से आया? दिल्ली। हरियाणा दिल्ली से। वहाँ का मौसम कैसे है? नीचे मौसम कैसे है? दिल्ली में गर्मी, बहुत गर्मी है। बहुत गर्मी है ना? मजा आ रहा है। वाह। मजा आ रहा है। और यहाँ मजा है? हाँ, बहुत मजा है। पानी कैसे है? ठंडा है कैसे? हाँ, नॉर्मल है। नॉर्मल है। बढ़िया। बढ़िया। अच्छा, कब आया? कल? आज आए थे। आज आए थे। अच्छा, अच्छा। Okay, enjoy. Yeah. Yeah, you come. Okay, so he gives you get. ད་ཆུ་ནང་འཛུལ་དགོས་ར། དེ་ལ་གཏིང་རིང་མོ་དེ་འདྲས་དུ་བསྡད་དོ། ད་ན་ངས་ཡ་ཅི་ལྟ་ད་རྐང་པ་ད་ན་སར་ཐུག་སི་རེད། དེ་རེད་དེ། ཨོ་མ་ཀེ་ཆུ་གཏིང་རིང་མོ་ཡག་པོ་འདུག་དེ་གི་དེ་ལ། དེ། ཨོ་དེ། ད་ན་ང་དེ་ནས་ཡ། དེ་ནས་འདི་སྔོན་གྱི་བི་ཌིའོ་ཞིག་མཐོང་སོང་། འོ་འདི་ནས་ད་ང་ནང་ལོགས་འཛིང་འགྲོ་བྱེད་སི་གེ་དེ། རྔམ་སྐྲག་སྐྱེ་ཡ་ཅོ། ཀྱེ། ཅིའུ་ཅང་ད། ད་དེ་ཡུ་ཊུབ་མ་ལུ་མ་བྱེད། མ་རུ་ཝེ་ཧ་ལོ། ཨ་ར་ཀེ། ओ भाई। ओ भाई, मुझे मारो। 나중에 중국에서 로। 오케이। ད་དུ་འགྲམ་འགྲོ་ཅིག་བལྟས་ཀྱང་། ཨ་བིན་འཇམ་མ་རོ་འཇམ་མ་རོ། ཨོ་ཁེ། ये गुम हो गया, आप ही निकल के आ गया। འདི་འདི། ང་ཚོ་རོགས་པ་ཚང་མ་འདི། སྐྱིད་པོ་ཅིག་བསྡད་འདུག་སྟེ། इतना बड़ा आदमी वो छलांग लगाया, आप तो है ना, उड़ जाना चाहिए उधर। अरे, मैं तो बुढ़ा हो गया यार, जवान हो अभी। और क्या? भाई, मेरा नहीं दिया, भाई, मेरा। ओके, अभी ये जंप मारेंगे, अभी देखना। हाँ, ये। Okay, one, two, three. Injection लगा दिया। कोविड का इंजेक्शन लगा दिया। ད་ཁོ་ཚོ། ད་ག་སེ། ཁོ་གྲོད་ཁོག་ད་ད་དེ། ये प्रोफेशनल फोटोग्राफर। मैं अमर उजाला में। सीआईडी में वो है ना, क्या बोलते हैं? दया। दया नहीं है। वो जो डॉक्टर है ना, क्या बोलते हैं? Scientist, scientist, scientist. Scientist, वो लग रहा है। हाँ, वो उसका शक्ल इन तरह मिला नहीं। दया। कुछ ना गड़बड़ है। कुछ तो गड़बड़ है। हाँ, कुछ तो गड़बड़ है। खत्म है, फिर खत्म है। क्या कोई गड़बड़ नहीं है। पानी कौन सा? ཀྱང་ང་ཚོ་མཉམ་དུ་རྒྱ་གར་དུ་ན་སླེབས་ཏེ། वाओ, འདི་ཞིམ་པོ་ཞིག་བཟོས་ཤིག་ཁོང་ཚོ། क्या क्या डाल दिया इसमें? इसमें है शिमला मिर्च, शिमला मिर्च है, खरबूजा टमाटर है, खरबूजा है, खीरा है। ओ। और साथ में शराब और पीने वाला मैं हूँ, हरियाणा से भाई मनोज कुमार, बहादुरगढ़ से। भाई मनोज कुमार शराबी। ང་ཚོ་མཉམ་དུ་རྒྱ་གར་དུ་སླེབས་སོང་སྟེ། ད་ང་ཚོ་ཏིས་ཅིག་བསྡད་ར། ཨ་ནི་ད་འགྲོ་དགོས་བསམ་སོང་། ཨ་ནི་ཏག་ཏག་འགྲོ་ཆགས་འདུག་ར། གནམ་གཤིས་འདི་བྱས། ཨ་ནི་ད་འདི་ལ་ཆུ་ཚོད་1་འགྲོ་ད་བསྡད་ཡིན་ར། ཨ་ནི་ད་ལོག་འགྲོ་ཡིན་ར། ང་ཁོ་ཚོའི་ཁྲོམ་པ་འདི་ཞིག་ད་དེ། देखो इनको। आप लोग सभी के साथ में? नहीं, ये हमारे साथ नहीं, लेकिन अच्छा, अच्छा। हरियाणा के तो है ही। अच्छा, अच्छा। उत्तर प्रदेश, यूपी, सहारनपुर। ओके। इधर लोकल है फिर तो? सहारनपुर, किशनपुर। अच्छा, सहारनपुर से आए हुए हैं? हाँ जी, हाँ जी। अच्छा, फिर तो इधर ही लोकल है। ठीक है। लो भाई। དགེ་འདུན། རྒྱབ་བྱས་ཏེ་ནང་ལོགས་ལ། དེ། ལགས་སོ། ད་ད་ལྟ་ད་ཕལ་ཆེར་འགྲོ་ཚར་སོང་། ང་ཚོ་ད་གཟུགས་པོ་ཆུ་ཚོད་བཏང་། ཨ་ནི་ད་མར་ལོག་འགྲོ་ཡིན་ར། ལམ་ཁ་ལ་ཁ་ལག་ཅིག་ཟ། ཨ་ནི་ཁ་ཐུག་ཕར་ལོག་འགྲོ་ཡིན། ད་དེ་རིང་གཟའ་ཉི་མ་དེ་ད་ཕལ་ཆེར་རྫོགས་པ་འདྲ་བོ་རེད། ལགས་སོ། ད་ང་ཚོ་ཚུར་ཚར་སོང་ར། ད་ལོག་འགྲོ་ཡིན། མར་ལོག་འགྲོ་དུས་ལམ་ཁ་ལ་ད་ད་གིན་ཡར་འགྲོ་དུས་མཐོང་མ་སོང་། ད་ནི་མར་སླེབས་དུས་ལམ་ཁ་ལ་ཐུག་སོང་ར། ད་འདི་ལྟ་ར་དངོས་གནས་ཁོ་རང་ང་ཆུང་ཆུང་སྐབས་ཀྱི་ད་ཅིག་ཚོར་བ་རོ་བྱུང་སོང་ར། ད་དེ་ག་རེ་ཤག་ར། ངས་རྣམ་པ་ཚོ་སྟོན་དགོས་ར། ཨ་ནི་ད་འདི་ལ་དེ་དུ་ཆུ་སླེབས་ཀྱི་འདུག་ར། ཨ་ནི་འདི་ལ་ཁང་པ་ཞིག་འདུག་རྣམ་པ་ཚོ་ག་རེ་ཡིན་ས་རེད། ད་དེ་ཟིན་ག་ལ་ཅིག་བསམ་བློ་བཏང་ར། ཨ་ནི་ནང་ལོགས་རྣམ་པ་ཚོ་ཅིག་སྟོན་ཆོག་ར། ये अभी बयान क्या बना रहा है ये? वाह, मेरा बचपन का याद आ गया यार। हाँ, ये ཀུན་སྤྱོད་གསུམ་ད་ཆུང་ཆུང་བ་ད་རྩམ་པ་ད་ཆུ་ཀོ་ལ་གི་རང་ཚོ་ད་ཕ་ཡུལ་ན། དེ་རྩམ་པ་དེ་འདྲ་ཐབས་དེ། དེ། ये क्या है? आटा है? आटा बना रहे हैं ना? हाँ, དེ། ད་ང་ཚོ་ཕ་ཡུལ་ཡིན་ན་འདི་དོ། ང་ཚོ་ཀོ་བ་གི་བཟོས་དོ། ད་འདི་ལ་ད་འདིར་དོ་ཤིང་གི་བཟོས་དོ། ཨེ་འདི་ན་ལ་འདི་དུས་བླུགས་ར། ཨ་ནི་འདི་ནས་དེ། ཨ་ནི་ཏིས་ཏིས་དེ་ཤིང་འདི་སྐྲ་བྱིས་ར། ཨ་ནི་འདི་གི་མ་དོ། དེ་ནི་ཡོད་དོ། དེ་ནི་དོ་འདི་ནང་ལོགས་ལ་དུས་འཛུལ་རེད། འདི་གི་མ་དོ་དེ་ཁོ་ར་ཞིབ་ཅིག་བཟོས་ར། ཨ་ནི་མ་ལི་ཡོད་དེ་དོ། वाह। यहाँ पानी अच्छा है ना? हाँ, बहुत बढ़िया। एक दिन में कितना बोरी निकलता है? वाह, གྲོ་དོ་གྲོ། ཨོ་ཀེ། དཀོན་མཆོག་གསུམ། ང་རང་ཆུང་ཆུང་སྐབས་དྲན་སྐྱེ་ཇོ་རོང་། ཆུང་ཆུང་སྐབས་དྲན་སྐྱེ། དངོས་གནས་ཁོ་རང་ཆུང་ཆུང་སྐབས་དེ་འདྲའི་སྐབས་སུ་ལ་ད་དེ་ནང་ལ་ཡ་ཡི་མང་པོ་ཉུང་ཉུང་ཡོད་དོ། ང་བོད་ལ་ཡིན་ན་ང་ཚོ་དེ་ཆུ་ཁོག་ག་དེ་རྡོ་ཞིག་དོ། རྡོ་དེ་ཨེ་འདྲ་འདི་ཡོད་མ་རེད། མཐུག་པོ་དེ་འདྲ་ཡོད་མ་རེད། ང་ཚོ་བྱས་ན་རྡོ་དེ་སྲབ་སྲབ་འདྲ་བོ་བྱས་ར་འདི་ཡོད་རེད། ད་དེ་ཏིས་ཁྱད་པར་འདུག་ར། ཨ་ནི་ཁོ་ཚོའི་སྒང་ལ་ཨ་ཊ་བླུགས་ས་ཞིག་འདུག་ང་ཚོ་བོད་ལ་ཡིན་ན་འདི་ན་བླུགས་ར། ཀོ་བ་གི་རྡོ། འདི་ན་བླུགས་རེད། འདི་ལ་པུ་ར་ཤིང་བཟོས་དོ། གཞན་པ་གཅིག་པ་འདྲ་བོ་རེད་ཤག एक दिन में कितना बोरी निकलता है भाई? कितना दे रहे फिर? दो बोरी। कितना दे रहे? दिन में? 10 किलो हो गए आपके। 10 किलो कर दिया। हाँ। अच्छा, 10-10। क्या ये आटा ही है? आटा ही है, मेरा आटा है ना? अच्छा, रोटी बनाने के लिए? हाँ। अच्छा, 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 अच्छा। कितना ये, 1 किलो 10, 1 किलो बनाने में कितना लेते हैं? 1 किलो में क्या बनाना है, 50 किलो में 5 किलो लगता है। अच्छा। अच्छा, 50 किलो में? 5 किलो। 5 किलो मैदा आता है? हाँ। अच्छा। बहुत कम है, अच्छा, अच्छा, ठीक। ओके भैया, thank you. Thank you. Thank you मुझे। हाँ। Maggi point. Okay, ང་ཚོ་སུ་ལི་དེ་ལམ་ཁ་ཕྱེད་ཀ་ཙམ་སླེབས་ཡིན་དོ། ཨ་ནི་ད་འདི་ལ་མེ་གི་ཞིག་བཏུང་། ཨ་ནི་ང་ཚོ་ཁ་ཐུག་ལོག་འགྲོ་ཡིན། ཧེ་མེ་གི་ཧེ། ཧེ་གེ། མི་གི་ཧེ། མི་གི་ཧེ། बिल्कुल है। ཀ། ये तो बाथरूम है तो यार। क्या? ཅི་མ་ཏ་ན་མེ། ང་མེ་གི་གཏོང་བ་ལེན་ག་ལོ། ཡ། ཨ་པེ་ཡ་དེ་བཱ་ཐུ་རུམ་རེད་དོ་ཡ་ང་ཅི། क्या यार? क्या गुंडा बनाएगा यार? क्या गुंडा बनाएगा? ངས་དེ་མེ་གི་པོ་ཡིན་འགྲོ་དེ་ག་བྲིས་ཤ་ར་དེ། ངས་མེ་གི་པོ་ཡིན་དེ་ནི་མ་འོ་ལ་ཡོད་ཅི་རེད་ཟེར་ག་ར་དེ་འོ་ལ་དེ་རེད་དོ་ཅི་མ་གཏོང་ས་རེད་དོ་ཡ། ད་དེ། ཨ་རེ་འགྲོ་བྱོས་རེད། འདི་མིང་གོ་ས་པུར་ལབ་ཡོད་ཟེར། གལ་ཆེན་པོ་ཅིག་ས་ཆ་དེ་མིང་ལ་དོ། ནས་ཕ་གི་དེ་ལ་འདི་བྱོས་རེད་ས། རི་སོར་ཆུང་ཆུང་ཞིག་རེད། གང་ལ་དོ། ཕ་གི་ལ་བི་རི་ཡ་ནི་དཔེ་ཞིམ་པོ་ཅིག་རག་དམིགས་བསལ་གྱི་བི་རི་ཡ་ནི་ཡེ་ཞིམ་པོ་ཕ་གི་དེ་ལ། ཨ་ལེ་ད་ང་ཚོ་མེ་གི་གཏོང་ས་དེ་རུ་དོ་ཡ། ཨོ་ཀེ། ཡེ་ལྷག་དོ་ནི། ཡ། དེ་ནས་ག་རེ། ད་ལོ་ག་རེ། ལུག་ཞུ་ལྷག་དང་རྩྭ་ཐང་གི་ལ། ཅེམ་པི་ཡན་ཤིབ། ཡ། ཁ་ཐུག་ཏུ་སུ་ད་ཞུ་ལུག་ག་ཞིག་འདུག་ཁོ། ཀེ་མ་ར་ཁོ་ར་འོ་ད་གི། བཀའ་དྲིན་ད་དང་འོང་དེ་ཕ་བཀའ་དྲིན་ད་དང་དེ་འགྲོ་སྟེ། ཀེ་བན་དེ་འགྲོ་ཡ་འདྲ་ཞིག་ཟ། I like it. ད་ནི་སི་ཀིལ་दिखा दो भैया। ये। अभी फिनिश कर देना। ये, अभी देखना। One miss, India finish. ये। From Arunachal Pradesh, Bomdila. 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 Mister Sonam from Mangot, Karnataka. Mister Tendash from Bandra. I'm from Kollegal. Yeah. Yes. ཨོ་ཀེ། ད་ལྟ་ང་ཚོ་དེ་མེ་གི་བཏུང་བ། མེ་གི་བཏུང་རྒྱུ་ད་སླེབས་མེད་དོ། ཨ་འདྲ་འགྲོ་རེ་ཞིག་ད་མེ་གི། འོང་དེ་གི་ནས་ད་དུས་ཚོད་ནས་དེ་རིང་གཟའ་ཉི་མ། ག་དེ་ད་ཨའུ་ཊིང་དུས་རྫོགས་སོང་ད། དེ་མེ་གི་ཟ་ཚ་ཨ་ནི་གྲོད་ཁོག་རྒྱགས་ཨ་ནི་སེམས་པ་སྐྱིད་པོ་ཚང་མ་བྱུང་སོང་ད། ད་ཕར་རུམ་ལ་ལོག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་རྗེས་མ་གི་བརྙན་ཐུང་ལ་ཡང་ང་ཚོ་བསྐྱར་དུ་མགྱོགས་པོ་མཇལ་ཡོང་། ཨ་ནི་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་མུ་མཐུད་ནས་ང་ཚོ་གི་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་མ་ཚད་པའི་མཉམ་དུ་ཨ་ནི་རྣམ་པ་ཚོ་གི་ད་ལན་འདི་ཚར་དང་པོ་བརྙན་ཐུང་གཟིགས་མཁན་ཡོད་ན་ཨ་ནི་ང་ཚོ་གི་ཆེ་ནལ་ལ་ཡིན་གཅིག་མིན་གཉིས་སབ་སི་ཀ་རའིབ་དང་ཨ་ནི་ནོ་ཊི་ཕི་ཀེ་ཤན་ཨོན་བྱེད་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ག་རེ། བེལ་ཨའི་ཀོན་འདི་མནན་ལབ་ཡིན་གཅིག་མིན་གཉིས། བེལ་ཨའི་ཀོན་ག་རེ། བེལ་ཨའི་ཀོན་ཡིན་གཅིག་མིན་གཉིས་མནན་ལབ། གོ་སོང་། རྣམ་པ་ཚོ་དེ་བེལ་ཨའི་ཀོན་ཡིན་གཅིག་མིན་གཉིས་མནན་ལབ་ཟེར་ལོ། ད། ཨོ་ཀེ་བའི། འོ་ལགས་སོ། རྣམ་པ་ཚོ་ཨ་ནི་ཚང་མ་ལོ། ལྷོད་ལྷོད་ཅིག་ཞུ། ཨ་ནི་སེམས་པ་སྐྱིད་པོ་བྱེད། བྱུང་སོང་བྱུང་ན་ཨ་ནི་མ་ནི་མང་ཟེར། ཨོ་ད་ན་རེད་ན་རེད། ག་རེ་བློ་བཟང་གཅིག་ལ་ཟེར་ག་ལེ། Bell icon. ཨོ་ཀེ། ཨ་ནི། ཡ་ཡ་ཨོ་ཀེ། ཨ་ནི་བའི། ཚང་མ་ལོ་དང་ང་ཚོ་དེ་ཟ་ཚ་ཡིན་ཁ་ལག་དོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།